སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་གཞོན་སྐྱེས་ཚོར་ཞི་བདེ་ལྡན་པའི་འཛམ་གླིང་བསྐྲུན་རྒྱུའི་འགན་འཁུར་ཡོད་པ་བཀའ་གནང་། ལྡི་ལི་ནང་རྒྱ་ནག་གི་དཔོན་པོར་ངོ་རྒོལ་བྱེད་མཁན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་འཛིན་བཟུང་བྱས་པ་རྣམས་གློད་གྲོལ། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གྱི་བདེ་ཆེན་ཞིང་སྒྲུབ་ཆེན་མོ་འཚོགས་བཅུག་མེད་པ། ད་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་9་པའི་ཚེས་16་དང་2018་ལོའི་ཕྱི་ཟླ་10་པའི་ཚེས་25་རེས་གཟའ་ཕུར་བུའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་བརྙན་འཕྲིན་གྱི་ལས་རིམ་དེ་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། ཐོག་མར་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཚང་མར་གུས་མོས་འཚམས་འདྲི་ཞུ་གི་ཡིན། གཤམ་ལ་གསར་འགྱུར་ཁག་དང་ལས་རིམ་ཁག་རིམ་བཞིན་གཟིགས་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་དུ་ཨ་རིའི་ཞི་བདེའི་བསྟི་གནས་ཁང་གིས་གོ་སྒྲིག་ཞུས་པའི་སྤྱི་ཟླ་10་པའི་ཚེས་24་ཉིན་འཛམ་གླིང་ནང་གི་དཀའ་རྙོག་ཡོད་སའི་རྒྱལ་ཁབ་མ་ཡ་མར་དང་ཨབ་གྷ་ནི་སི་ཐན། སི་རི་ཡ་སོགས་རྒྱལ་ཁབ་14་ནང་ཞི་བདེ་གོང་འཕེལ་གཏོང་རྒྱུའི་ལས་དོན་སྣེ་ཁྲིད་གནང་མཁན་གཞོན་སྐྱེས་ཕོ་མོ་28་ཙམ་ཞིག་ལ་ཞི་བདེ་སྤེལ་ཐབས་སྐོར་བཀའ་སློབ་སྩལ་གནང་མཛད་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ལོ་རྒྱུས་ནང་དམག་འཁྲུག་གི་རྐྱེན་པས་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་མང་པོ་བྱུང་ཡོད་པ་དེ་ཚོ་འདས་ཟིན་པའི་ལོ་རྒྱུས་ཡིན་པ་དང་། མ་འོངས་དེའི་ཁ་ཕྱོགས་གང་འདྲ་ཞིག་ལ་ཁྲིད་ཐུབ་མིན་གྱི་འགན་དེ་གཞོན་སྐྱེས་ཚོར་ཡོད་པ་བཀའ་གནང་སྟེ། འཛམ་གླིང་ནང་ཆོས་ལུགས་ཀྱི་མིང་ཐོག་ནས་རྩོད་རྙོག་བཟོ་བཞིན་པ་དེ་མི་ཡོང་བའི་ཐོག་ཆོས་ལུགས་ཕན་ཚུན་དབར་འཆམ་མཐུན་དགོས་ཀྱི་ཡོད་པ་བཀའ་གནང་འདུག་ཕྱོགས་མཚུངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། སྤྱིར་བཏང་ང་ཚོའི་རྒྱུད་ལ་འགྲོ་བ་མིའི་རིགས་ཡོངས་རྫོགས་གཅིག་གྱུར་ཡིན་པའི་བསམ་པའི་འདུ་ཤེས་སྐྱེ་རྒྱུའི་མ་རྩ་ཞིག་རང་ཆས་སུ་ཡོད་པར་བརྟེན། འབྱུང་འགྱུར་འཛམ་གླིང་ཞི་བདེ་བརྟན་ལྷིང་ལྡན་པ་ཞིག་དགོས་ཚེ། ཐོག་མར་རྙོག་དྲ་བཟོ་མཁན་སུ་ཡིན་རྩད་གཅོད་བྱེད་དགོས་ཀྱི་ཡོད་རེད་ཅེས་གསུངས་ཏེ། དེང་སང་ཚན་རིག་པ་ཁག་ཅིག་གིས་མིའི་ལྷན་སྐྱེས་རང་བཞིན་བྱམས་བརྩེ་ལྡན་པ་ཞིག་ཡིན་པ་བརྟག་དཔྱད་ཀྱི་ལམ་ནས་ར་འཕྲོད་བྱུང་བ་བཞིན། ང་ཚོའི་རྒྱུད་ལ་བྱམས་བརྩེའི་ས་བོན་དེ་སྐྱེས་ཙམ་ཉིད་ནས་རང་ཆས་སུ་ཡོད། འོན་ཀྱང་རང་གི་གཉེན་ཉེ་འཁོར་ཙམ་ལ་བརྩེ་བ་དེ་འདོད་ཆགས་དང་འབྲེལ་ནས་ཡོད་སྟབས། བྱམས་བརྩེ་ཡང་དག་པ་ཞིག་མིན་པར་སོང་། རང་དང་འདྲ་བར་མི་གཞན་ཚོས་ཀྱང་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་པའི་བསམ་བློ་འཁོར་ཐུབ་པ་ཡིན་ན། བྱམས་བརྩེ་ཡང་དག་པ་ཆགས་རྒྱུ་ཡིན་པ་བཀའ་གནང་འདུག་གནས་ཚུལ་ཞིབ་ཕྲ་འདི་གའི་རྡ་རམ་ས་ལའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་ནང་དུ་ཨ་རིའི་ཞི་བདེའི་བསྟི་གནས་ཁང་གི་གོ་སྒྲིག་འོག་ཕྱི་ལོ་2018་ཟླ་བ་10་པའི་ཚེས་24་ཉིན་འཛམ་གླིང་འདིའི་ནང་གི་དཀའ་རྙོག་ཡོད་པའི་རྒྱལ་ཁབ་ཨི་རག་ནཱི་ཇེ་རི་ཡ། ཁོ་ལོམ་བི་ཡ། སི་རི་ཡ། ལི་བི་ཡ། ཐུ་ནི་ཤི་ཡ། སོ་མ་ལི་ཡ། ཨབ་གྷ་ནི་སི་ཐན། ཨ་ཧྥི་རི་ཀ། སུ་དཱན། ཨི་རན། མ་ཡ་མར་སོགས་རྒྱལ་ཁབ་14་ནས་གཞོན་སྐྱེས་འགོ་ཁྲིད་28་ཙམ་ཞིག་དང་ལྷན་དུ་ཞི་བདེ་སྤེལ་ཐབས་དང་འབྲེལ་བའི་སྐོར་བཀའ་སློབ་སྩལ་གནང་མཛད་སོང་། And I think you all may notice you see a lot of problems. However, as far as religious harmony is concerned, I think really example of the rest of the world, religious harmony is possible, can live together. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་འཛམ་གླིང་གི་ལོ་རྒྱུས་ནང་དམག་འཁྲུག་གི་རྐྱེན་པས་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་མང་པོ་བྱུང་ཡོད་སྟབས། འདས་པའི་ལོ་རྒྱུས་དེ་ཚར་བ་རེད། མ་འོངས་པ་དེ་ག་འདྲ་ཡོང་མིན་གྱི་འགན་དེ་གཞོན་སྐྱེས་ཚོར་ཡོད་རེད། འཛམ་གླིང་འདིའི་ནང་ཆོས་ལུགས་ཀྱི་མིང་ཐོག་རྩོད་རྙོག་བཟོས་པ་དེ་མི་ཡོང་བའི་ཐོག་ཆོས་ལུགས་འཆམ་མཐུན་ཡོང་རྒྱུ་ཡོད་པ་དེ། དཔེར་ན་རྒྱ་གར་རྒྱལ་ཁབ་ཆེན་པོ་དང་མི་འབོར་ཆེན་པོ་ཡོད་པའི་རྒྱལ་ཁབ་འདིའི་ནང་ཆོས་ལུགས་འདྲ་མིན་ཚང་མ་འཆམ་མཐུན་གནས་ཐུབ་ཀྱི་ཡོད། དེ་སོང་གཞོན་སྐྱེས་ཚོར་འཛམ་གླིང་འདི་ཞི་བདེ་ལྡན་པ་བཟོ་ཡག་གི་གོ་སྐབས་བཟང་པོ་ཞིག་ཡོད་སྟབས། ད་རེས་ཁྱེད་རང་ཚོ་དང་མཉམ་དུ་ཐུག་ཡག་གི་གོ་སྐབས་བྱུང་བར་དགའ་པོ་བྱུང་ཅེས་བཀའ་གནང་སོང་། ལྷན་འཛོམས་འདིའི་ནང་མཉམ་ཞུགས་གནང་མཁན་ཞིག་གིས་བཀའ་འདྲི་ཞུ་དོན་ལ། But the major issue now is sometimes I give up because there's this hurt in my heart. ཁོང་གིས་ང་རང་གི་རྒྱལ་ཁབ་ནཱི་ཇེ་རི་ཡའི་ནང་མི་གསོད་ཁྲག་སྦྱོར་གྱི་དཀའ་ངལ་འཕྲད་སྐབས། སྐབས་རེ་ཞི་བདེ་སྤེལ་ཡག་གི་གོ་སྐབས་མེད་པ་ལྟ་བུ་ཚོར་གྱི་འདུག་ན། ཐབས་ལམ་ཇི་ཡོད་སྐོར་བཅར་འདྲི་ཞུས་པའི་བཀའ་ལན་དུ། Now no longer my teacher. Now I have the responsibility to fulfill his wish. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔེར་ན་ང་རང་གི་དགེ་རྒན་དགོངས་པ་རྫོགས་པའི་སྐབས་སེམས་སྐྱོ་སྣང་ཆེན་པོ་བྱུང་ཡང་། འགན་འཁུར་ཆེན་པོ་ཞིག་སླེབས་སོང་བསམ་པའི་བློ་སྐྱེད་ཀྱིས་བསམ་བློར་འགྱུར་བ་བཏང་སྐབས་སེམས་ལ་ཞི་བདེ་ཡོང་ཡག་ལ་ཕན་ཐོགས་ཡོང་གི་འདུག་དེ་སོང་དཀའ་ངལ་འཕྲད་སྐབས་སེམས་ཤུགས་འཕར་མ་སྐྱེས་ནས་དཀའ་སྡུག་གི་ཉམས་མྱོང་དེ་བློ་སྟོབས་སྐྱེ་ཡག་ཞིག་ལ་འགྱུར་ཐུབ་ཐབས་བྱ་དགོས་ཅེས་བཀའ་སློབ་གནང་སོང་། ཐེངས་འདིའི་མཇལ་འཕྲད་དང་འབྲེལ་བའི་སྐོར། So thank you for this opportunity, and I would say, yes, it will have an impact as it will add an advantage to my work back in my community. ང་རང་ཆུང་དུས་གོང་ས་མཆོག་གི་ཕྱག་དེབ་མང་པོ་ཀློག་མྱོང་། བཀའ་སློབ་ཡང་མང་པོ་ཉན་མྱོང་། དེ་སོང་ད་རིང་གོ་སྐབས་འདི་ཐོབ་པར་དགའ་ཚོར་ཆེན་པོ་བྱུང་། གོང་ས་མཆོག་གིས་ང་ཚོས་བཀའ་འདྲི་ཞུས་པར་ཡག་པོ་བྱས་ནས་གསན་པ་དང་ཆབས་ཅིག་བཀའ་ལན་ཁ་གསལ་གནང་སྐབས། འདི་ཡིས་ང་རང་ལུང་པར་ཕྱིར་ལོག་སྐབས་གཞན་ལ་ཉམས་མྱོང་སྤེལ་ཡ་དང་། ང་རང་གི་ཞི་བདེ་སྤེལ་ཡ་གི་ལས་དོན་ལའང་ཕན་ཐོགས་ཡོང་ས་རེད་ཅེས་བརྗོད་བྱུང་། ཡང་མཉམ་ཞུགས་གནང་མཁན་གཞན་ཞིག་གིས། Will be very encouraged after this interaction with His Holiness the Dalai Lama. ང་ཚོ་གཞོན་སྐྱེས་ཚོར་གོང་ས་མཆོག་དང་མཇལ་འཕྲད་ཀྱིས་གྲོས་བསྡུར་ཞུ་ཡས་ཀྱི་གོ་སྐབས་བྱུང་བ་འདིས་སེམས་ཤུགས་འཕར་མ་སྐྱེ་ཡ་ཞིག་བྱུང་སོང་། གང་ལ་ཞེ་ན་གོང་ས་མཆོག་ནི་ཡོན་ཏན་དང་ཉམས་མྱོང་ཧ་ལས་པའི་ཆེན་པོ་རེད་འདུག་ཅེས་བརྗོད་བྱུང་། ཨ་རིའི་ཞི་བདེ་བསྟི་གནས་ཁང་ནས་དཀའ་རྙོག་ཡོད་པའི་རྒྱལ་ཁབ་ཁག་གི་ནང་ཞི་བདེ་སྤེལ་ཐབས་ཆེད་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་གཞོན་སྐྱེས་འགོ་ཁྲིད་ཚོ་དང་གླེང་མོལ་ཞུ་ཡ་འདི་ད་རེས་ཐེངས་གསུམ་པ་ཡིན་པ་རེད་འདུག་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་གར་ལྷོ་ཕྱོགས་ཀྱི་གློག་བརྙན་འཁྲབ་སྟོན་པ་པུ་ནམ་ཁོལ་གྱིས་རང་ཉིད་ཀྱི་སྐྱེས་སྐར་གྱི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་འདུག་པུ་ནམ་གྱིས་རང་ཉིད་ཀྱི་ཊུའི་ཊར་དྲ་རྒྱའི་ཐོག་༸གོང་ས་མཆོག་དང་ལྷན་དུ་བསྒྲོན་པའི་སྐུ་པར་དང་མཉམ་འགྲེལ་བརྗོད་བྱེད་ཡ་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ཞི་བདེའི་ཐུགས་འགན་བཞེས་མཁན་དང་བུད་མེད་ཀྱི་ནུས་སྟོབས་གོང་འཕེལ་ཐོག་རྒྱབ་སྐྱོར་གནང་མཁན་གྱི་སྐྱེས་ཆེན་ཞིག་ཡིན་པས། གང་ཉིད་མཇལ་ཁ་ཞུས་ཏེ་སོ་སོའི་སྐྱེས་སྐར་སྲུང་བརྩི་བྱ་རྒྱུ་ལས་ལྷག་པ་གཞན་གང་ཡང་མེད་པ་དང་། རང་ཉིད་ནས་གོང་ས་མཆོག་ལ་ཁྱད་རྟགས་སྐུ་སེང་ཞིག་དང་རྫ་དམར་ཡང་ལ་ཕྱག་རྟགས་སུ་ཕུལ་རྒྱུའི་གོ་སྐབས་བཟང་པོ་ཐོབ་བྱུང་ཅེས་དགའ་ཚོར་ཆེན་པོ་བྱས་འདུག་བོད་ནང་གི་གནས་ཚུལ་ཞིག་ཞུ་རྒྱུར། དེ་ཡང་འབྲེལ་ཡོད་སྤྱི་ཚོགས་བརྒྱུད་ལམ་ཁག་ཏུ་གནས་ཚུལ་འཁོད་དོན། གསེར་རྟ་བླ་རུང་སྒར་གྱི་འབྲེལ་ཡོད་མི་སྣས་ལོ་འདིའི་གསེར་རྟ་བླ་རུང་སྒར་གྱི་བདེ་ཆེན་ཞིང་སྒྲུབ་ཆེན་མོ་འཚོགས་སུ་བཅུག་མེད་པའི་སྐོར་གྱི་གསལ་བསྒྲགས་གནང་དོན། བོད་ནང་གི་བོད་མི་དེས་གསུངས་ན། 2016ལ་མཚོན་ན་ཞིང་སྒྲུབ་སྨོན་ལམ་ཆེན་མོ་དེ་རྒྱ་ཆེ་བའི་མི་མང་གིས་རེ་བ་ཆེན་པོ་བརྒྱབ་ཡོད་ན་ཡང་འཚོགས་མ་ཐུབ་པ་དེ་ཚང་མས་ཧ་གོ་གསལ་རེད། དེ་ནས་2017ལོར་ལས་འགུལ་མཇུག་བསྒྲིལ་ཡོད་ན་ཡང་གཞུང་ཕྱོགས་ནས་ལས་འགུལ་མཇུག་བསྒྲིལ་མ་ཐག་ཡིན་པ་ལྟ་བུའི་སྐད་ཆ་གསལ་ཁ་མེད་པ་ཞིག་བཤད་དེ། མི་མང་གི་རེ་འདོད་ལྟར་སྒྲུབ་མ་ཐུབ་པ་རེད། ད་ལོ་2018ལ་མཚོན་ན་ཤང་དང་རྫོང་ཁུལ་རིམ་པ་སོགས་རིམ་པ་མང་པོ་ཞིག་ལ་རྒྱ་ཆེ་བའི་མི་མང་གི་རེ་འདོད་ལྟར་རེ་བ་ཆེ་ཆུང་རིམ་པ་གཉིས་ཞུས་ཡོད་པ་སྟེ། རེ་བ་ཆེ་བ་དེ་ནི་རྒྱ་ཆེའི་མང་ཚོགས་ཀྱི་རེ་བ་ཆེན་པོ་ཡོད་སྟབས་བདེ་ཆེན་ཞིང་སྒྲུབ་མ་འཚོགས་ཐབས་མེད་ལྟ་བུ་ཞིག་ཡིན་ལ། ཁྲིམས་དང་མཐུན་པའི་སྒོ་ནས་ཆོས་དད་རང་དབང་ཡོད་པ་བཞིན་འཚོགས་དགོས་ཀྱི་འདུག་ཅེས་ཡིག་ཐོག་དང་ངག་ཐོག་གི་སྙན་ཞུ་རབ་དང་རིམ་པ་བརྒྱུད་སྤྲོད་བྱས་ཡོད་ན་ཡང་ཆོག་མཆན་མ་སྤྲད་པ་རེད། དེའི་རྗེས་སུ་རེ་བ་ཆུང་བའམ་ས་གནས་གང་ས་ནས་རྒྱ་ཆེ་བའི་ཆོས་དད་པ་མང་པོ་མི་ཡོང་བར་གསེར་རྟ་རྫོང་གཅིག་པུའི་དད་ལྡན་མང་ཚོགས་ཡོང་ཆོག་པའི་རེ་བ་མང་པོ་བཏོན་ཡོད་ན་ཡང་ཆོག་མཆན་སྤྲད་མ་སོང་བའི་དབང་གིས། ཆེད་དུ་ཐེངས་འདིའི་གསལ་བསྒྲགས་འདི་སྤེལ་བ་ཡིན་ཞེས་གསུངས་འདུག་ལ། ཡང་ཁོང་གིས་རྒྱ་ཆེ་བའི་དད་ལྡན་མང་ཚོགས་བདེ་ཆེན་ཞིང་སྒྲུབ་ཆེན་མོར་ཡོང་རྒྱུའི་ཆོག་མཆན་མ་ཐོབ་ན་ཡང་རང་རང་སོ་སོའི་སྡོད་ཁྱིམ་དུ་དད་པ་དང་སྨོན་ལམ་བརྒྱབ་རྒྱུ་ཙམ་གྱི་རེ་སྐུལ་གནང་འདུག་འབྲེལ་ཡོད་གནས་ཚུལ་གསུང་མཁན་དེས་ད་བར་རྒྱ་ནག་གཞུང་གིས་བོད་ནང་དུ་ཆོས་དད་རང་དབང་ཡོད་པའི་སྐོར་སོགས་ཀྱི་རྫུན་རྐྱང་རྐྱང་བཤད་དེ་འཛམ་བུ་གླིང་མགོ་སྐོར་གཏོང་བཞིན་ཡོད་པ་རེད་མ་གཏོགས། དོན་དངོས་ལ་བཙན་གནོན་དང་འཇིགས་སྐུལ་འོག་བོད་མི་ཚོ་གནས་དགོས་ཀྱི་ཡོད་པ་དང་། ལྷག་པར་འགྲོ་བ་མིའི་རང་དབང་དང་ཐོབ་ཐང་སོགས་རྩིས་མེད་རྡོག་རོལ་གཏོང་བཞིན་ཡོད་པ་ཞིག་ཡིན་པའི་སྐོར་འགྲེལ་བརྗོད་གནང་བཞག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ཁག་ཅིག་གིས་རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ཕྱི་ཚེས་23ཉིན་རྒྱ་ནག་གི་སྤྱི་བདེ་བློན་ཆེན་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་བའི་སྐོར་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། སྤྱི་ཟླ་10པའི་ཚེས་23ཉིན་གྱི་ཕྱི་དྲོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཏུ་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞིར་བྱས་པའི་རྒྱ་མིའི་གཞུང་ཚབ་ཀྱི་མདུན་དུ་ལྡི་ལི་ཁུལ་གྱི་མཐོ་སློབ་ཁག་གི་བོད་རིགས་སློབ་ཕྲུག་ཚོས་མཆོང་རྒྱུག་གིས་ངོ་རྒོལ་སྐད་འབོད་བྱས་ཏེ། རྒྱ་ནག་དབུས་གཞུང་གི་སྤྱི་བདེ་ལས་ཁུངས་ཀྱི་བློན་ཆེན་ཀྲོའུ་ཧྥུའུ་གིས་རྒྱ་གར་གྱི་གནད་དོན་ངོ་རྒོལ་བྱས་ཡོད་པ་རེད། What we want, we want freedom! རྒྱ་ནག་དབུས་གཞུང་གི་སྤྱི་བདེ་ལས་ཁུངས་ཀྱི་བློན་ཆེན་ཀྲོ་ཁུའུ་ཀྲུའུ་དང་བོད་རང་སྐྱོང་ལྗོངས་ཟུར་པའི་གཞུང་གི་དཔོན་རིགས་ཁག་ཅིག་ཚུད་པའི་སྐུ་ཚབ་ཚོགས་ཆུང་ཞིག་རྒྱ་གར་རྒྱལ་ས་ལྡི་ལི་ལ་འབྱོར་ནས་རྒྱ་གར་གྱི་ནང་སྲིད་བློན་ཆེན་ར་ཇི་ནཱ་ཐི་སིང་དང་ཆེས་མཐོའི་དཔོན་རིགས་ཁག་ལ་མཇལ་འཕྲད་དང་ཚོགས་འདུ་གནང་གི་ཡོད་པའི་དུས་ཚིགས་དང་བསྟུན་ནས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་སྐོར་ལ་དོ་ཁུར་གནང་སྟེ། རྒྱ་གར་གྱི་སྲིད་བློན་མོ་དི་གཙོས་པའི་གཞུང་གི་དཔོན་རིགས་ཁག་ལ་རྒྱ་ནག་གི་འགོ་ཁྲིད་དང་མཉམ་དུ་གྲོས་མོལ་སྐབས་སུ་བོད་ཀྱི་རང་དབང་གི་གནས་སྟངས་སྐོར་ལ་གླེང་སློང་གནང་དགོས་པའི་ཛ་དྲག་གི་འབོད་སྐུལ་ཞུས་ཡོད་པ་རེད། དེ་བཞིན་ ནང་དུ་རྒྱ་ནག་དམར་པོའི་གཞུང་གིས་བོད་ནང་གི་བོད་མི་ཚོའི་ཐོབ་ཐང་ལ་རྡོག་རྫིས་གཏོང་བ་དང་། བོད་ཀྱི་ཆོས་བརྒྱུད་ཁག་གི་རང་དབང་ལ་དམ་དྲག་བྱེད་པ། སྤྱི་ལོ་2009ནས་ད་ལྟའི་བར་དུ་བོད་མི་རང་ལུས་མེར་སྲེག་གནང་མཁན་150ལྷག་གི་རེ་སྐུལ་དང་འབོད་སྒྲའི་ནང་དོན་ཚུད་པའི་གནད་དོན་ཁག་ནི་ད་ལྟའི་རྒྱ་ནག་གཞུང་ལ་འགན་ཡོད་པ་ཞིག་ཡིན་པར་བརྗོད་ཡོད། 1959ནས་བོད་རང་བཙན་ཤོར་རྗེས་ད་རྒྱ་མི་གི་བཙན་འཛུལ་ལ་ང་ཚོ་ངོ་ལོག་བྱེད་ཀྱི་ཡོད་རེད། དེ་བཞིན་དུ་ད་ཐེངས་ཀྱི་རྒྱལ་ཁབ་གཉིས་ཀྱི་ཕྱི་འབྲེལ་གྱི་གྲོས་བསྡུར་ནང་དུ་རྒྱ་ནག་དབུས་སྤྱི་བདེ་ལས་ཁུངས་ཀྱིས་རྒྱ་གར་དུ་ཡོད་པའི་བོད་མིའི་སྒྲིག་འཛུགས་དང་བོད་ཀྱི་ཚོགས་པ་ཁག་ལ་རྡུང་རྡེག་གཏོང་དགོས་པའི་བརྗོད་གཞི་བཏོན་ཡོད་པ་དེ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་བརྗོད་བྱུང་། འཛམ་གླིང་གི་དམངས་གཙོའི་རྒྱལ་ཁབ་ཆེ་ཤོས་འདིའི་ནང་ལ་དེ་འདྲ་རྒྱ་ནག་དགྲ་བོ་རྒྱ་ནག་གི་དཔོན་རིགས་ཁག་ཉི་མ་གཉིས་རིང་ག་དེ་ལ་རྒྱ་གར་དཔོན་རིགས་ཁག་ཡིན་འདུག་ཁོང་ཚོ་ཐུག་འཕྲད་དང་གང་སླེབས་འདུག་དེ་སོང་ཙང་དང་པོ་ཉིད་ལ་ང་ཚོ་རང་དབང་ལུང་པ་ལ་བསྡད་མཁན་བོད་རིགས་སྤུན་ཟླ་དེ་གས་དེ་གི་ཚབ་ཞུས་ཏེ་བོད་ནང་ལ་ཡོད་པའི་དེ་འདྲ་གཞིས་བྱེས་སྤུན་ཟླ་རྣམས་ཁོ་རང་ཚོ་རྒྱ་མིའི་དྲག་གནོན་འོག་ལ་བསྡད། ཁོ་རང་ཚོ་རང་དབང་མེད་དུས་དེ་རིང་ང་ཚོས་ཁོ་ཚོའི་ཚབ་བྱས་བྱས་དེ་ལ་རྒྱ་མིའི་དཔོན་རིགས་ཁག་དེའི་ནང་ལོགས་ལ་དམིགས་བསལ་གྱི་དེ་འདྲ་བོད་རང་སྐྱོང་ལྗོངས་ཁུལ་ནས་བོད་པའི་དཔོན་རིགས་ཁག་དེ་འདྲའི་ཁ་ཤས་ཤིག་མང་པོ་སླེབས་འདུག་ཟེར་གྱི་འདུག་སོང་ཙང་དེ་གས་དེ་ལ་ང་ཚོ་མཐའ་གཅིག་ཏུ་ངོ་རྒོལ་ཡོད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་རྒྱ་མིའི་གཞུང་ཚབ་ཀྱི་མདུན་དུ་ངོ་རྒོལ་སྐད་འབོད་གནང་སྟེ། རྒྱ་ནག་གི་སྤྱི་བདེའི་བློན་ཆེན་རྒྱ་གར་དུ་ཡོང་བར་ངོ་རྒོལ་གནང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། རྒྱ་གར་ཉེན་རྟོག་པས་འཛིན་བཟུང་བྱས་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཞི་རྒོལ་བ་རྣམས་ལ་ཉེས་འཛུགས་མེད་པའི་ཐོག་ནས་ད་སྐབས་དགོང་དྲོ་རང་གློད་གྲོལ་བཏང་བཞག་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚན་པའི་Senate Foreign Relations Committee་ཡི་ལས་བྱེད་པ་ཁག་ཅིག་དང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་གནང་བའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་བཅས། སྤྱི་ཚེས་22ཉིན་གྱི་སྔ་དྲོ་བཞུགས་སྒར་རྡ་རམ་ས་ལར་རྒྱལ་བའི་གཟིམ་ཆུང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་གནང་བཞག་དེ་རྗེས་ཕྱེད་ཡོལ་བཀའ་ཤག་གི་ཡང་སྟེང་དུ་ཐོག་མར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཙོས་པའི་དབུས་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དང་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་བཅས་དང་མཇལ་འཕྲད་གནང་བ་མ་ཟད། དེའི་ཉིན་གྱི་དགོང་ཚིགས་གསོལ་སྟོན་ལྷན་བཞེས་གནང་ཡོད་པ་རེད། ད་རེས་བཞུགས་སྒར་རྡ་རམ་ས་ལར་བཅར་བའི་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚན་པའི་ལས་བྱེད་སྐུ་ཞབས་མའི་ཁལ་ཤི་ཧྥར་དང་དཱ་མི་ཡན་མར་ཧྥི། ས་ཇིད་གྷན་དྷི་བཅས་ཡིན་པ་དང་། ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནི། ཨ་རིའི་གྲོས་ཚོགས་ཀྱི་ཕྱི་སྲིད་ཐོག་གི་ཁྲིམས་བཟོའི་ལས་དོན་ཐོག་འགན་འཁུར་རྐང་བཞེས་དང་། གྲོས་ཚོགས་ཀྱི་ནང་ཕྱི་སྲིད་གནད་དོན་ཐད་གྲོས་གླེང་སྟངས་འཛིན་གནང་མཁན་གྱི་གལ་ཆེའི་ཚོགས་ཆུང་ཞིག་ཆགས་ཀྱི་ཡོད་པ་རེད། ཉེ་ལམ་ཨ་རིའི་གྲོས་ཚོགས་འོག་མའི་ནང་བོད་དོན་ཐོག་ཕར་འགྲོ་ཚུར་འོང་འདྲ་མཉམ་དགོས་པའི་གལ་ཆེན་ཁྲིམས་འཆར་ཞིག་གཏན་འབེབས་གནང་བའི་རྗེས་སུ། ད་ལྟ་ཨ་རིའི་གྲོས་ཚོགས་གོང་མའི་ནང་ཁྲིམས་འཆར་དེ་སླེབས་ཡོད་པ་རེད། ད་ལན་བཞུགས་སྒར་དུ་གཟིགས་སྐོར་དུ་ཕེབས་པར་ཁྲིམས་འཆར་དེ་དང་འབྲེལ་བ་ཡོད་མེད་གང་ཡང་གསུངས་མེད་ཀྱང་། བོད་དོན་རྒྱབ་སྐྱོར་བ་ཚོས་མི་རིང་བར་ཁྲིམས་འཆར་དེ་གཏན་འབེབས་ཡོང་བའི་རེ་བ་གནང་གི་འདུག་སྤྱི་ཚེས་23གྱི་ཉིན་སྔ་དྲོར་བཞུགས་སྒར་རྡ་རམ་ས་ལའི་རྡ་སྟེང་བོད་ཁྱིམ་སློབ་གྲྭ་དབུ་བརྙེས་ནས་ལོ་ངོ་58འཁོར་བའི་དུས་ཆེན་སྲུང་བརྩིའི་མཛད་སྒོ་ཞིག་ཚོགས་གནང་ཡོད་པ་རེད། དེའི་སྐོར་གནས་ཚུལ་རྒྱས་པ་ཞིག་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གཅེན་མོ་ཚེ་རིང་སྒྲོལ་མ་མཆོག་ནས་ཐུགས་འགན་བཞེས་ཏེ། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་ཆགས་པའི་བོད་ཕྲུག་ཁྱིམ་སྡེ་གསར་འཛུགས་གནང་གྲུབ་ནས། ད་ཆ་མི་ལོ་ཧྲིལ་བོ་58འཁོར་བར་དུས་དྲན་སྲུང་བརྩི་བཞུགས་སྒར་རྡ་སྟེང་བོད་ཁྱིམ་དུ་གནང་སོང་ལ། ལོ་རེའི་འཆར་ཅན་གྱི་བོད་ཁྱིམ་མཛད་སྒོ་འདི་སྤྱི་ཟླ་10པ་གི་ཚེས་པ་23ཉིན་གྱི་ཞོགས་པར་གནང་བ་གི་ཐོག་སྐུ་མགྲོན་གཙོ་བོ་ལ་ཀྭན་ཏིང་ཏཱའི་སི་ཏུ་རིན་པོ་ཆེ་མཆོག་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་སོགས། མཛད་གཙོ་རྣམ་པ་དང་ཕྱི་ནང་གི་མི་མང་སྟོང་ཕྲག་ཁ་ཤས་ལ། བོད་ཁྱིམ་སློབ་ཕྲུག་ཚོས་རུ་སྒྲིག་གིས་རིག་རྩལ་ངོམ་སྟོན་གནང་བ་དང་འབྲེལ། བོད་ཁྱིམ་སྤྱི་ཁྱབ་ཐུབ་བསྟན་རྡོ་རྗེ་ལགས་ནས་དགའ་སྤོབས་འོས་པ་གི་གནས་ཚུལ་ཟིག་ནི། རྒྱ་གར་གཞུང་གི་བུད་མེད་དང་བྱིས་པའི་ནུས་སྟོབས་ཚན་པ་ནས། སྤྱི་ལོ་2017གི་བུད་མེད་གཟེངས་ཐོན་གྱི་བྱ་དགའ་བཀའ་ཟུར་རྗེ་བཙུན་པདྨ་མཆོག་ལ་འབུལ་བཞེས་གནང་ཡོད་པ་དང་། བོད་ཁྱིམ་སློབ་ཟུར་པདྨ་དབྱངས་ཅན་ཤེས་རིག་བཀའ་བློན་ལ་བསྐོ་བཞག་གནང་ཡོད་པ། རྒྱ་གར་གཞུང་གི་དྲིལ་བསྒྲགས་དང་རླུང་འཕྲིན་ལྷན་ཁང་ནས། གློག་བརྙན་སྒྲིག་སྦྱོར་རྩེ་ཕུད་ཀྱི་བྱ་དགའ་བོད་ཁྱིམ་སློབ་ཟུར་བསྟན་འཛིན་དཀོན་མཆོག་ལ་ཕུལ་བ་བཅས་ངོ་སྤྲོད་ཀྱིས། ལས་བསྡོམས་སྙན་སྒྲོན་གནང་རྒྱུར། ཨ་ནི་ད་ལོའི་གི་ད་ལྟའི་གི་ཆ་ལ་ཡ་སློབ་ཕྲུག་གི་གྲངས་འབོར་དེ་གཞི་རིམ་སློབ་གྲྭའི་ནང་ལོགས་ལ་ཡ་ག་སོ་རེ་ཅིག་གཏན་འཇགས་སློབ་གྲྭའི་གི་སློབ་ཕྲུག་གྲངས་འབོར་དེ་8715དང་། ཉིན་མོའི་སློབ་གྲྭ་གྲངས་འབོར་དེ་ཨ་ནི་1087བྱས། ཨ་ནི་ད་ག་ནང་བཞིན་གྱི་ཅིག་མཐོ་རིམ་སློབ་གྲྭ་ཁག་ནང་ལ་ཡོད་པའི་གྲངས་འབོར་དེ་ཕྲུ་གུ་1142བྱས། ད་ལྟའི་ཆ་ལ་ཡང་ཕྲུ་གུའི་གྲངས་འབོར་དེ་194944ཡོད་ཞེས་སྙན་སེང་ཞུ་ཡ་དེ་འདྲ་ཞིག་ཡིན། གཞན་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་སི་ཀོ་ཊི་ལན་ཌི་གི་མཁས་པ་ཟིག་གིས་རྩོམ་ཡིག་བྲིས་ཏེ། དབྱིན་ཇིའི་མི་རིགས་ཀྱིས་སི་ཀོ་ཊི་ཤི་གི་མི་རིགས་ལ་གུས་ཞབས་ཆེ་མཐོང་བྱེད་དགོས་སུ་གྱུར་བ་བཞིན། བོད་མི་གཞོན་སྐྱེས་ཚོས་ཀྱང་སྐད་ཡིག་འདྲ་མིན་གྱི་ནང་དེབ་གྲགས་ཅན་འབྲི་ཐུབ་ན། བོད་ལ་ཆེ་མཐོང་ཡོང་གི་རེད་ཅེས་ལམ་སྟོན་གནང་རྒྱུར། ཤེས་ཡོན་གལ་ཆེན་པོ་བརྩི་བའི་ཐོག་ནས་ང་རང་ཚོ་གཞོན་སྐྱེས་ནང་ལ་ཡིན་པ་ཡིན་ན་ཡང་ཨིན་སྐད་ཐོག་ནས་རྩོམ་སྐད་གྲགས་ཆེན་པོ། དེབ་སྐད་གྲགས་ཆེན་པོ། རྒྱ་སྐད་ཐོག་ནས་ཧིན་དི་སྐད་ཐོག་ནས་ཐོན་པ་ཡིན་པ་ཡིན་ན། རྒྱ་གར་ནང་ནས་གུས་ཞབས་དང་། རྒྱ་རིགས་ནང་ནས་བོད་ལ་ཆེ་མཐོང་དང་། ད་ག་ནང་བཞིན་རྒྱལ་སྤྱིའི་ཐོག་ནས་ཆེ་མཐོང་ཡོད་པ་ཡོང་གི་རེད་ཅེས་ཞུ་ཡ་ཡིན། ཡང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས། སློབ་ཕྲུག་ཚོས་སློབ་སྦྱོང་གི་གོ་སྐབས་བེད་སྤྱོད་བཏང་སྟེ་བོད་རིགས་ཤེས་ཡོན་ཅན་མང་པོ་བྱུང་ན། བོད་མི་རིགས་དང་ཆོས་རིག་གསོན་གནས་ལ་ཕན་ཐོགས་ཡོད་པ་གི་སྐོར་གསུངས་རྒྱུར། སློབ་ཕྲུག་ཚོར་ཆ་མཚོན་ནའང་སློབ་ཕྲུག་རེ་རེ་སོ་སོའི་སློབ་སྦྱོང་བྱ་རྒྱུའི་གོ་སྐབས་100%་བེད་སྤྱོད་ཡག་པོ་གཏོང་ཐུབ་པ་ཡིན་ན། ང་ཚོའི་སྤྱི་ཚོགས་ནང་བོད་རིགས་ཤེས་ཡོན་ཅན་མང་པོ་སྐྱེད་སྲིང་ཡོང་ཐུབ་པ་དང་། དེའི་ཐོག་ནས་བོད་མི་རིགས་དང་སྐད་ཡིག་ཆོས་དང་རིག་གཞུང་བཅས་འཛམ་གླིང་འདིའི་ཐོག་གསོན་པོར་གནས་ཐུབ་པའི་དགེ་མཚན་ཆེན་པོ་ཡོད། མཇུག་ཏུ་སྐུ་མགྲོན་གཙོ་བོ་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གིས། བོད་ཀྱི་སྐད་ཡིག་ཕྱོགས་གཅིག་ནས་ཡར་རྒྱས་དང་ཕྱོགས་གཅིག་ནས་ཉམས་རྒུད་དུ་འགྲོ་བཞིན་པར་མཐོང་གི་ཡོད་པས། སྔོན་མ་ནས་མེད་པའི་རིག་གསར་རྣམས་ཁ་སྣོན་བྱེད་གལ་ཆེན་པོ་དང་། སྔོན་མ་ཡོད་པ་ཚོར་བཟོ་བཅོས་རྩ་བ་ནས་གནང་ཉན་གི་མ་རེད་ཅེས་ལམ་སྟོན་ཕེབས་སོང་། ཨ་ནི་སྔོན་མ་ནས་མེད་པ་ད་དེ་རིང་སང་ཉིན་གྱི་ཚན་རིག་རེད། དེ་ནང་བཞིན་གྱི་དེ་ནི་ད་རིག་གསར་གྱི་སྨན་རེད། འོ་དེ་ནང་བཞིན་གྱི་རྒྱལ་རབས་རེད། འཛམ་གླིང་གི་རྒྱལ་རབས་རེད། འོ་དེ་ཚོའི་གི་དེ་ནི་ཚིག་མ་འདྲ་བ་མ་འདྲ་བ་ང་ཚོ་བོད་སྐད་ཀྱི་ཐོག་ལ་དེ་ད་ལྟ་མེད་པ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ཚོ་ཡང་སྦྱར་གནང་ན་དེ་གལ་ཆེན་པོ་ཞེ་དྲག་འདུག་དེ་མ་གཏོགས་སྔོན་མ་ཡོད་པ་དེ་ཚོ་མར་བཟོ་བཅོས་རྩ་བ་ཉིད་ནས་གནང་ཉན་གྱི་མ་རེད། ང་རང་གི་རྨོངས་འཆར་དེ་འདྲ་བསམ་གྱི་འདུག་ལོ་རེའི་འཆར་ཅན་གྱི་བོད་ཁྱིམ་གྱི་མཛད་སྒོ་འདིར་སློབ་ཕྲུག་ཚོས་མང་ཚོགས་ཀྱི་གཞས་སྣ་གཟིགས་འབུལ་དང་རིག་རྩལ་འཁྲབ་སྟོན། མང་ཚོགས་ཀྱིས་གླིང་ག་གཏོང་བ་སོགས་དགའ་དགའ་སྤྲོ་སྤྲོ་གནང་སྲོལ་ཡོད་པ་དང་། བོད་ཕྲུག་ཁྱིམ་སྡེ་ནི་སྤྱི་ལོ་1960་ལོར་སྐུའི་གཅེན་མོ་ཚེ་རིང་སྒྲོལ་མ་མཆོག་ནས་འགན་བཞེས་གསར་འཛུགས་གནང་བ་དང་། ཕྱིས་སུ་སྐུའི་གཅུང་མོ་རྗེ་བཙུན་པད་མ་མཆོག་ནས་འགན་ལེན་རྒྱུན་སྐྱོང་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། སྐྱབས་རྗེ་ངོར་ཀླུ་ལྡིང་མཁན་རིན་པོ་ཆེ་མཆོག་དགུང་གྲངས་88་ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་དང་འབྲེལ། ལི་ཐང་གཞིས་བྱེས་གཉིས་ཀྱི་དཔལ་ས་སྐྱའི་ལྷ་སྡེ་མི་སྡེ་ཡོངས་ནས་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་འདུག་འདི་གའི་ས་གནས་ཀྱི་གསར་འགོད་པ་བློ་བཟང་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། བྱེས་ཀྱི་གདན་ས་ངོར་མ་དགོན་ནང་དཔལ་ས་སྐྱའི་ཁྲི་འཛིན་རིན་པོ་ཆེ་མཆོག་གིས་གཙོས་ཕོ་བྲང་རྣམ་གཉིས་ཀྱི་གདུང་སྲས་རྣམ་པ་དང་། དཔལ་ས་སྐྱའི་ལྷ་སྡེ་མི་སྡེ་ཡོངས་ནས་ངོར་ཕྱག་ཆེན་ཀླུ་ལྡིང་མཁན་ཆེན་འཇམ་དབྱངས་བསྟན་པའི་ཉི་མ་མཆོག་དགུང་གྲངས་88་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་སྲུང་བརྩི་དང་སྦྲགས། ལི་ཐང་གཞིས་བྱེས་གཉིས་ཀྱི་དཔལ་ས་སྐྱའི་ལྷ་སྡེ་མི་སྡེ་ཡོངས་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་ཐད། ཐོག་མར་དཔལ་ས་སྐྱའི་ཁྲི་འཛིན་རིན་པོ་ཆེ་མཆོག་གིས་གཙོས་གདུང་སྲས་རྣམ་པ་དང་། བླ་སྤྲུལ་མཁན་པོ་རྣམས་ནས་དུང་རྒྱ་སྤོས་སྣེ་སྣེ་དྲངས་ཏེ་མཁན་རིན་པོ་ཆེ་བཞུགས་ཁྲིར་གདན་འདྲེན་ཞུས་སོང་བ་དང་། དགོན་གདུང་རྣམ་པ་དང་བླ་སྤྲུལ་འདུས་མང་ཡོངས་ནས་སྒྲུབ་ཞག་གི་ཆོ་ག་གསུང་གྲུབ་མཚམས། དཔལ་ཕུན་ཚོགས་ཕོ་བྲང་གི་གདུང་སྲས་ཨ་བུ་མཁྱེན་བདག་རིན་པོ་ཆེ་མཆོག་ནས་མཁན་རིན་པོ་ཆེ་ཡི་མཛད་པ་རྣམ་ཐར་སྒྲོག་སྦྱང་གིས་མཎྜལ་རྒྱས་བཤད་གནང་ཐད། ཕྱི་ནང་གི་བར་ཆད་སེལ་ཞིང་ཅི་འདོད་ཀྱི་དངོས་གྲུབ་སྟེར་བ་དགོངས་ནས་ཕྱོགས་མཚམས་མཆོད་པའི་ལྷ་མོའི་ངོ་མཚར་དང་རྟེན་འབྲེལ་ཆེ་བའི་ཆོས་མཛད་ཅིང་གནམ་ལ་ཚར་དུ་དངར་བ་དགོངས་ན་ས་གསུམ་གྱི་འདྲེན་པ་ཆེན་པོ་དོན་མཚན་ཆེ་བའི་བཙུན་ཆེན་རྗེ་མི་དབང་པ་མཁན་ཆེན་ཡེ་ཤེས་ནོར་བུ་རང་ཉིད་ཀྱིས་ཀྱང་ལྷུན་ཆགས་པ་དང་མེད་ལ་མེད་ལ་ངེར། དེ་ནས་གོང་མ་ཁྲི་འཛིན་ཞེ་གཉིས་པ་རིན་པོ་ཆེ་མཆོག་གིས་གཙོས་དཔལ་ས་སྐྱའི་ཕོ་བྲང་རྣམ་པ་གཉིས་ཀྱི་གདུང་སྲས་རྣམས་དང་སྐུ་འཁོར་ཡོངས་ནས་མཁན་རིན་པོ་ཆེ་སྐུ་ཚེ་ཡུན་དུ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་དུ་འགྲུབ་པའི་ཆེད། མཎྜལ་ཏིང་གསུམ་འདེགས་འབུལ་དང་ལྷག་པར་དུ་དུང་དཀར་གཡས་འཁྱིལ་དང་རྩ་སྔོན་པ་སོགས་བརྟན་པར་བཞུགས་པའི་བརྟན་བཞུགས་ཀྱི་རྫས་སྣ་ཁག་ཀྱང་བཀྲ་ཤིས་པའི་ཚིགས་བཅད་དང་སྦྲགས་ཏེ་འདེགས་འབུལ་ཞུས་ཏེ། མཁན་རིན་པོ་ཆེ་མཆོག་སྐུ་ཚེ་ཡུན་དུ་བརྟན་པའི་ཞལ་བཞེས་བཟང་པོ་ཅི་ནས་གནང་སྩོལ་ཡོང་བ་ཞེས་གསོལ་བ་ཕུར་ཚུགས་སུ་བཏབ་དོན། རིན་པོ་ཆེ་མཆོག་ནས་སྐུ་ཚེ་ཡུན་དུ་བཞུགས་པའི་ཞལ་བཞེས་ཐོབ་མ་ཐོབ་ཅེས་པ་དེ། སྐྱེ་འཆི་ལ་རང་དབང་ཐོབ་པའི་གང་ཟག་ལ་མ་གཏོགས་ང་ལྟ་བུ་སྐྱེ་བོ་ཕལ་པ་ཞིག་ལ་ཞལ་བཞེས་ཟེར་བ་ཅང་ཐོབ་རྒྱུ་མེད་མོད། འོན་ཀྱང་རྟེན་འབྲེལ་གྱི་ཆེད་ཆོས་ཀྱི་ཚིགས་སུ་བཅད་པ་འགའ་ཞིག་ཞུ་གི་ཡིན་ཞེས་གསུངས་སོང་། དེ་ནས་འདུན་པ་དྲག་པོ་སྐྱེས་པ་ལ་སོགས་པ་ཅི་འདྲའི་སྒོ་ནས། དེ་རྣམས་ལ་བརྟེན་ནས་ཚེ་དང་བསོད་ནམས་ལ་སོགས་པ་རྒྱས་པ་ཡི་ངེས་པ་ཅན་དུ་གནས་བཞིན་ཡོད། དེ་ནས་ཞལ་བཞེས་ཟེར་མཁན་དེ་ནི་སྐྱེས་བུ་དམ་པ་བླ་ན་མེད་པ་རང་དབང་ཐོབ་པ་ཞིག་སྐྱེ་འཆི་ལ་རང་དབང་ཐོབ་པ་ཅིག་མིན་ན་ང་ལྟ་བུ་ཞིག་ལ་ཞལ་བཞེས་ཐུབ་རྒྱུ་གང་ཡང་ཡོད་མ་རེད། འོན་ཀྱང་རྟེན་འབྲེལ་གྱི་ཁྱད་པར་ཆེད་དུ་བྱས་ན་དེ་ངས་ཆོས་ཀྱི་གཞུང་ལ་ཡོད་པའི་ཚིགས་བཅད་དེ་ཅིག་ཞུ། མཁན་རིན་པོ་ཆེ་མཆོག་འདི་ལོའི་ལོ་སྟོད་ནས་བཟུང་སྐུ་གཟུགས་སྙུང་བའི་ཚུལ་བསྟན་ནས་ཡོད་པས། སྐུ་གཟུགས་ཀྱི་གནས་སྟངས་ཐད་དཔལ་ས་སྐྱའི་མཁན་པོ་འཇམ་དབྱངས་སྐལ་བཟང་ལགས་ནས་འགྲེལ་བརྗོད་འདི་ལྟར་གནང་། ལོ་ཕྱེད་ཀ་ལྷག་ཙམ་ཅིག་ཡིན་ས་ཡོད། ད་དེ་འདྲའི་ སྐུ་གཟུགས་ཏོག་ཙམ་ཏོག་ཙམ་སྙུང་དེ་རེད། དེ་ཡིན་ན་དེང་སང་འདྲ་ཆ་བཞག་ན་སྐུ་གཟུགས་གནས་སྟངས་ཀྱི་ཆ་ནས་སྙུང་གཞི་གི་ཆ་ནས་ཕལ་ཆེར་ད་སེམས་ཁྲལ་འདྲ་བོ་རེད། ཡག་པོ་སྐུ་གཟུགས་གནས་སྟངས་ཡག་པོ་ཡོད་རེད། ཡིན་ན་ད་དགུང་ལོ་གི་བབ་དུ་བྱས་ནས་སྐུ་གཟུགས་དེ་ཞེ་པོ་ཅིག་ད་ཅིག་སྐུ་ཐང་ཆད་ཡ་འདྲ་པོ་དེ་འདྲ་བྱས་པ་ཡིན་ན་ཡང་སྙུང་གཞི་ལངས་སོ་སླེབས་ཡ་གི་དེ་འདྲའི་གི་ཉེན་ཁ་ཡོད་ཡིན་ས་རེད། དེ་མིན་གི་ད་སྙུང་གཞི་དམིགས་བསལ་གི་ད་ཅིག་གཞན་དང་མ་འདྲ་བ་དེ་འདྲ་གང་ཡང་ཡོད་མ་རེད། དེ་ནས་མཁན་རིན་པོ་ཆེ་མཆོག་སྐུ་ཚེ་ཡུན་གནས་ཡོང་བའི་ཕྱིར་ལི་ཐང་གཞིས་བྱེས་གཉིས་ཀྱི་དཔལ་ས་སྐྱའི་ལྷ་སྡེ་མི་སྡེ་ཡོངས་ནས་བརྟན་བཞུགས་བསྟར་འབུལ་ཞུས་པར། ལི་ཐང་ད་ལྟ་ཞུས་ན་ས་སྐྱ་ལྷ་སྡེ་མི་སྡེ་གི་བྱས། དེ་ནས་སྤྱི་བཏང་ཡ་ཕུལ་ཁ་ཡོང་མཁན་འདྲ་བོ་དེ་ད་ལྟ་སྐྱབས་མགོན་ཁྲི་པ་རིན་པོ་ཆེ་གཙོ་བྱས་པའི་ཕོ་བྲང་རྣམ་གཉིས་ཀྱི་དེ་ནས་གདུང་སྲས་རྣམ་པ་རེད། དེ་ནས་དེ་མིན་གྱི་ངོར་བླ་ཁག་གི་མཁན་པོ་རྣམ་པ་བཅས། དེ་ནས་སྤྱི་བཏང་ནས་ས་ངོ་གི་ད་རྫོང་པ་དང་བཅས་པའི་གི་དེ་ནས་བླ་ཆེན་ཕལ་ཆེ་བ་ཡོད་རེད། དེ་ནས་དེ་མིན་གྱི་ད་དགོན་སྡེ་ཁག་དང་བཤད་གྲྭ་ཁག་གི་དེ་ནས་མཁན་སྤྲུལ་བླ་མ་ཕལ་ཆེར་ད་ལྟ་ཕལ་ཆེར་ད་འཛོམས་ཏེ་ཡོད་རེད། འདི་འདྲ་ཞིག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། བལ་ཡུལ་གྱི་རྒྱལ་ས་ཀཐ་མན་གྲུར་བལ་པོའི་ཟླ་སེང་དུས་ཆེན་གྱི་ཉིན་བོད་མི་ཚོས་ར་ལུག་མང་པོ་ཚེ་ཐར་བཏང་གནང་བའི་སྐོར་ཚེ་བརྟན་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། ར་ལུག་སེམས་ཅན་མང་པོ་དམར་མཆོད་བྱེད་སྲོལ་ཡོད་པའི་བལ་ཡུལ་གྱི་ཧིན་རྡུའི་དུས་ཆེན་ཆེ་ཤོས་ཟླ་སེང་གི་སྐབས་ལ་བལ་ཡུལ་ནང་གི་བོད་མི་ཁག་ཅིག་གིས་ལོ་ལྟར་ར་ལུག་ཚེ་ཐར་གྱི་ལས་འགུལ་ཞིག་སྤེལ་གྱི་འདུག་ལུག་46་ཙམ་དང་ར་263་ཙམ་བྱུང་། ཁྱོན་བསྡོམས་པས་309་ཙམ་བྱུང་སོང་། ཨ་ཁུ་སངས་རྒྱས་ལགས་ནི་ལས་འགུལ་འདི་སྤེལ་མཁན་བལ་ཡུལ་རྒྱལ་བའི་སྐུ་ཕྱྭའི་སྲོག་བླུའི་ལས་གཞི་རུ་ཁག་ཟེར་བ་དེའི་ཚོགས་མི་གཅིག་རེད་འདུག་ད་ལོ་ཁོང་ཐེ་བའི་ཚོགས་མི་དྲུག་ཟླ་སེང་དུས་ཆེན་མ་སླེབས་ཀྱི་སྔོན་ནས་མུས་ཏང་ས་གནས་སུ་ཕྱིན་ནས་བོད་ནས་ཀཐ་མན་གྲུའི་ཕྱོགས་སུ་ཁྲིད་ཡོང་བཞིན་པའི་ར་ལུག་300་ཉོས་ནས་མུས་ཏང་གི་ཀག་བི་ནི་ས་གནས་སུ་ཚེ་ཐར་བཏང་འདུག་སྔ་ས་ས་ཡར་ཕྱིན་པ་ཡིན་པ་ར་ལུག་མ་དེ་བས་གོ་དཔེ་དེ་འཛོམས་སོང་དཔེ་ཚང་མར་བོད་ར་ལུག་གི་ཁེངས་བསྡད་ཤག་ར་ཉོས་ན་ནི་ད་སྒོར་མོ་ཁྲི་1་ཙམ། ལུག་ཙམ་ཉོས་ན་ནི་ད་13000་ཙམ་དེ་འདྲ་ཞིག་ཤོར་གི། ཚེ་ཐར་གྱི་ལས་འགུལ་འདི་ཐོག་མར་1990་གོ་གྲངས་ཀྱི་ནང་ཚེ་འདས་མཚམས་བདག་མགོན་པོ་ལགས་ཀྱིས་དབུ་འཛུགས་གནང་བ་ཞིག་ཡིན་པ་དང་། 2011་ནས་བཟུང་བསྟན་འཛིན་རྣམ་དག་ལགས་ཀྱིས་འགན་འཁུར་གཙོ་བོ་གནང་བཞིན་འདུག་ལ། ལས་འགུལ་འདིའི་དམིགས་ཡུལ་གྱི་སྐོར་ལ་ཁོང་གིས་ངོ་སྤྲོད་འདི་ལྟར་གནང་གི་འདུག་ཟླ་སེང་འདི་ད་ནེ་པ་ལི་གི་ལུགས་སྲོལ་ཁོ་རང་ཚོའི་སྔས་མ་ཡིན་པ་ཡིན་ན་ཨ་ནི་དེ་ལྷ་ལ་ཡར་ཕུལ་བྱས་ནས་ད་དམར་མཆོད་བཏང་གི་འདུག་ཨ། ཨ་ནི་འདི་ཡིན་དུས་དམར་མཆོད་བཏང་ཡོང་དུས་སྐབས་ལ་ཨ་ནི་ལམ་ཁ་ག་ས་ག་མཐོང་བསྡད་དུས་སྐབས་ལ་ད་ང་ཚོ་སེམས་པ་མ་སོང་བྱས་ནས་ཨ་ནི་ད་རྒན་པ་ཚོས་འདི་འདྲ་འགོ་བཙུགས་ནས་ད་འདི་གཅིག་ནས་རྒྱལ་བའི་སྐུ་ཕྱྭའི་ཆེད་དུ་རེད། གཉིས་ནས་སེམས་ཅན་སྲོག་སྐྱབས་པའི་ཆེད་དུ་རེད། ལས་འགུལ་འདི་གཙོ་བོ་ཞལ་འདེབས་ཀྱི་ཐོག་ནས་སྤེལ་བཞིན་ཡོད་པ་ལྟར། འདི་ལོ་ཡང་ཨ་རི་ནང་རྟེན་གཞི་བྱས་པའི་ཞི་བདེ་ཀུན་ཁྱབ་གླིང་ཆོས་ཚོགས་དང་བུ་མོ་སྒྲོལ་མ་ལ་སོགས་པ་ཨ་རི་དང་བལ་ཡུལ་ནས་ཞལ་འདེབས་གནང་མཁན་བྱུང་འདུག་བལ་ཡུལ་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་གནས་ཚུལ་ཐོན་པ་ལྟར་ན། ཟླ་སེང་གི་ཉིན་བརྒྱད་པ་དེར་ཇ་ནག་པུར་ས་གནས་ཀྱི་ལྷ་ཁང་ཞིག་གི་ནང་ར་15000་ཙམ་དམར་མཆོད་བཏང་འདུག་ཡིན་ན་ཡང་དེ་སྔོན་དང་བསྡུར་ན་དེང་སྐབས་བལ་ཡུལ་ནང་དམར་མཆོད་བྱེད་ཡ་དེ་ལོ་རེ་བཞིན་ཉུང་དུ་འགྲོ་གི་ཡོད་པའི་གནས་ཚུལ་ཀྱང་ཐོན་འདུག་བསྟན་འཛིན་རྣམ་དག་ལགས་སུ་ཡང་དེ་ལྟར་མྱོང་ཚོར་བྱུང་གི་ཡོད་འདུག་ཞེ་པོ་བཏང་འདུག་སྔས་མ་དེ་འདྲ་གི་མི་འདུག་སྔས་མ་ཡིན་ན་ཁོ་རང་ཚོ་མོ་ཊ་ད་ནང་མི་ཆེ་ནང་ཆེ་དེ་ཚོ་གི་ནང་ལ་མོ་ཊ་ལྔ་ཡིན་ན་ལྔ་བསད་ཀྱི་རེད། ཨ་ནི་སྦག་སྦག་ཡིན་ན་སྦག་སྦག་རེ་རེ་ལ་རེ་རེ་དེ་འདི་བྱ་དེ་ཡིན་ན་རེད། ད་ར་ལུག་ག་རེ་ཡིན་ན་དེ་བསད་ཀྱི་འདུག་འདི་ཡིན་དུས་སྐབས་ལ་རྦད་དེ་ཉུང་དུ་འགྲོ་ཤག་ད་ལོ་བལ་ཡུལ་གྱི་ཧིན་རྡུའི་དུས་ཆེན་ཟླ་སེང་འདི་ཟླ་བ་འདིའི་ཚེས་10་ནས་འགོ་འཛུགས་ཀྱིས་ཉིན་གྲངས་15འི་རིང་ལ་སྲུང་བརྩི་ཞུས་ཡོད་པ་རེད། བལ་ཡུལ་རྒྱལ་ས་ཀཐ་མན་གྲུ་ནས་ཚེ་བརྟན་ཡིན། ཡང་ཐེངས་འདིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ད་ལན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དུ་སྤྱི་ལོ་2017་ལོ་གི་ཟླ་བ་དང་པོ་གི་ཚེས་པ་21་གི་ཉི་མ་༸གོང་ས་མཆོག་ནས་རྒྱ་གར་རྒྱལ་ས་ལྡི་ལི་གི་ནང་དུ་བོད་རིགས་གཞོན་སྐྱེས་ཚོ་ལ་བཀའ་སློབ་གནང་སྐབས། ༸གོང་ས་མཆོག་གིས་སྤྱི་ལོ་2011་གི་ལོ་དམངས་གཙོའི་ལམ་ནས་འོས་འདེམས་ཀྱི་འགོ་ཁྲིད་ལ་སྲིད་དབང་རྩིས་སྤྲོད་གནང་བ་ནས་བཟུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོ་ཆེར་ཆོས་ཕྱོགས་ཀྱི་ཐུགས་འགན་བཞེས་རྒྱུ་དང་། བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་ཁོར་ཡུག་སྲུང་སྐྱོབ་སོགས་ཀྱི་སྐོར་ཐུགས་འགན་གཙོ་བོ་བཞེས་ཀྱི་ཡོད་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་གནང་ཡོད་གི། ང་བོད་པ་རེད། ཨ་ནི་རྒྱལ་དབང་གི་མིང་ཡོད་རེད། ཨ་ནི་གལ་ཆེ་ཤོས་བོད་རྒྱ་ཆེ་མི་མང་གིས་ང་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། རེ་བ་རྒྱག་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ལ་ཡ་ད་ག་ད་ཅིག་འགན་ཁུར་ཅིག་ཡོད་རེད། ཟེར་ད། ང་ལོ་16་ནས་ བོད་ཀྱི་ཨ་ནི་ཆབ་སྲིད་ཀྱི་འགན་འཁྱེར་བྱས། ལོ་60་ཙམ་རིང་ལ་ཡང་ངས་ཆབ་སྲིད་འགན་འཁྱེར་བྱས་བསྡད་པ་རེད། འོ་ད་གང་ཡོང་ཅི་ཡོང་བྱས་པ་ཡིན། ད་དེ་ནས་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་མ་འོངས་པའི་མདུན་ལམ་ཟེར་ཡ་དེ་དམངས་གཙོའི་སྒང་ལ་འགྲོ་ཡ་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་པ་ཡིན་ནའི་དམངས་གཙོའི་སྒང་ལ་འགྲོ་དགོས་རེད་མ་གཏོགས། ཅིག་ག་ཟེར་བ་རེད། བོད་ཀྱི་དཔོན་པོ་ཡིན་ཟེར་ནས་དེ་འདུག་བསྡད་ནས་ཅིག་བླ་དཔོན་ཟུང་འབྲེལ་རེད་བ། ད་དཔེར་ན་རྒྱལ་དབང་ཟེར་ནས་བླ་དཔོན་ཟུང་འབྲེལ་ཟེར་བླ་མ་ཡང་བྱས་དཔོན་པོ་ཡང་བྱས་བྱས་འདུག་འགྲོ་བསྡད་ཡ་ཅིག་འདི་སྤྱི་ཚོགས་རྙིང་པའི་འགྲོ་སྟངས་རེད། ས་འདི་ལེའུ་རྫོགས་ཚར་རེད། ད་འདི་འདྲ་ཡིན་དུས་ད་ང་ཚོ་རྒྱ་གར་ལ་ཐོག་མར་59་ལོར་སླེབས་ནས་60་ལོ་ནས་དམངས་གཙོའི་ལས་འགུལ་འགོ་བཙུགས་པ་རེད། ང་ཚོ་བཀའ་ཤག་གིས་མཚོན་པའི་ཅིག་སྒྲིག་འཛུགས་ཁག་ཚོ་ནང་ལོགས་ལ་ཅིག་སྤྱི་འཐུས་བཞག་ཡག་དང་དེ་འདྲ་བྱས་ནས་ང་ཚོ་རིམ་པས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 ་བྱས་ནས་ཡང་འགྱུར་བ་འདུག་སེ་བཏང་བ་རེད། ད་མཐར་ཐུག་འདི་ད་2001་གི་ལོ་ལ་ཡ་ད་ང་ཚོའི་ཨ་ནི་ཆབ་སྲིད་ཀྱི་འགོ་ཁྲིད་དེ་འོས་བསྡུ་བྱས་ནས་ཡར་བསྐོ་ཡག་ཅིག་ངས་བསྐོས་པ་མིན་པ་བྱས་འདུག་སེ་ཕྱིན་པ་རེད། དུས་དེ་ནས་ཨ་ནི་ང་ཕྱེད་རྒན་ཡོལ་བཟོ་ཅིག་བསྡད་པ་ཡིན། གང་ལྟར་ཅིག་ཐག་གཅོད་བྱས་ཚང་མ་ལོ་ཨ་ནི་འོས་བསྡུའི་ཐོག་ནས་ཡར་སླེབས་པའི་ཨ་ནི་འགོ་ཁྲིད་དེའི་ཐོག་ནས་ཐག་གཅོད་བྱས་བྱས། ང་ད་ཅིག་སི་ནི་ཡར་ཨེ་ཌི་ཝའི་སར་བཟོ་འདྲ་བྱས་བྱས་ཏོག་ཏོག་བསམ་འཆར་ལ་ཏོག་ཏོག་བཤད་མ་གཏོགས་གཞན་ངས་འགན་མ་འཁྱེར་རེད། ད་དེ་ནས་2011་ལོ་ལ་ད་ངས་རྒན་ཡོལ་ཆ་ཚང་ངས་རྒན་ཡོལ་བྱས་བྱས། ད་ཆབ་སྲིད་ཀྱི་ལས་ཀ་ཚང་མ་ལོ་ཨ་ནི་འོས་བསྡུ་བྱས་ནས་ཡར་སླེབས་བསྡད་པའི་ཆབ་སྲིད་ཀྱི་འགོ་ཁྲིད་འགན་ཆ་ཚང་འཁྱེར་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་ངས་ག་རེ་བྱེད་དགོས་རེད་ལབ་ན། ཆོས་ཕྱོགས་ཀྱི་ཐོག་ནས་ཅིག་གི་བསྟན་པའི་ཞབས་འདེགས་སྒྲུབ་ཡག་ཅིག་བྱས། ཨ་ནི་བོད་པའི་སྐད་ཡིག་དེ་ཨ་ནི་ཅིག་རྒྱུན་འཛིན་བྱེད་ཡག་གཉིས་བྱས། ཨ་ནི་ང་ཚོ་ཁོར་ཡུག་དེ་དམིགས་བསལ་གྱི་ད་དོ་སྣང་རུ་བྱས་ནས་སྲུང་སྐྱོབ་བྱེད་དགོས་ཡག་དེ་གཅིག་བྱས་ནས། འོ་དེའི་དེ་ད་ངས་འགན་རུ་རྐང་འདུག་སེ་འཁྱེར་གྱི་ཡོད་རེད། ཤེས་སོང་ཨ། དེའི་དེ་ངས་མ་ཤི་བར་དུ་བྱེད་བསྡད་ཀྱི་རེད། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གསན་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཉེ་ཆར་དུས་རབས་21་པའི་མིག་དཔེ་ཞེས་པའི་བྱ་དགའ་ཐོབ་གནང་མཁན་དང་། དེའི་ཁོངས་ཨ་རིའི་གཞུང་གི་གྲགས་ཆེ་བའི་སློབ་ཡོན་དང་གཟེངས་རྟགས་ཁག་མི་འདྲ་བ་མང་པོ་ཐོབ་གནང་མཁན་བོད་པའི་བུད་མེད་བསྟན་འཛིན་གསལ་སྒྲོན་ལགས་ཀྱི་སྐོར་གུས་མོས་རྩོམ་སྒྲིག་ཞུས་པའི་ལེ་ཚན་ཞིག་གཤམ་ལ་སྤྱན་འབུལ་ཞུ་གི་ཡིན། Now without a country, forced out of their native land since the Peking regime overran their helpless peaceful བཙན་བྱོལ་བོད་མིའི་འདས་པའི་ལོ་ངོ་60་ལོ་རྒྱུས་ཀྱི་ནང་མི་རབས་བགྲེས་པ་ཚོར་སྐུ་ངལ་དུ་མ་ཞིག་འཕྲད་ཡོད་ན་ཡང་། མ་འོངས་བོད་ཀྱི་སོན་རྩ་རྣམས་ལ་དེང་དུས་ཀྱི་ཤེས་ཡོན་དང་ཚན་རིག་འཕྲུལ་རིག་སོགས་གཞི་ཡུལ་འདྲ་མིན་གྱི་ནང་གོམ་པ་མདུན་སྤོས་བྱེད་ཐུབ་པའི་ཆ་རྐྱེན་དང་གོ་སྐབས་འཚོལ་རྒྱུའི་འབད་བརྩོན་གནང་ཡོད་པར་བརྟེན། འདས་པའི་དུས་སུ་ལས་རིགས་དང་སློབ་ཚན་སྣ་ཚོགས་ཀྱི་ནང་གཟེངས་སུ་ཐོན་པའི་གྲུབ་འབྲས་སོན་མཁན་བོད་པའི་གཞོན་སྐྱེས་མི་ཉུང་བ་ཞིག་བྱུང་ཡོད། ལྷག་པར་དུ་ལོ་20་ཙམ་གྱི་གོང་ནས་བཙན་བྱོལ་སྤྱི་ཚོགས་ཀྱི་ནང་བོད་མིའི་ཁྱིམ་ཚང་སྒེར་སོ་སོའི་དཔལ་འབྱོར་གྱི་གནས་སྟངས་བཟང་དུ་ཕྱིན་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱིས་སློབ་ཡོན་རོགས་རམ་གང་མང་ཐབས་འཚོལ་གནང་བ། དེ་བཞིན་བོད་མི་མང་པོ་ནུབ་ཕྱོགས་རྒྱལ་ཁབ་ཏུ་གཞིས་སྤོས་གནང་རྒྱུའི་གོ་སྐབས་གསར་པ་བྱུང་བ་དང་བསྟུན། བོད་རིགས་གཞོན་སྐྱེས་ཚོར་ནུབ་ཕྱོགས་རྒྱལ་ཁབ་དང་འདྲ་མཚུངས་ཤེས་ཡོན་གྱི་གོ་སྐབས་བཟང་པོ་ཐོབ་ཡོད་པ་དང་ཆབས་ཅིག་གོ་སྐབས་དེ་ཚོ་མ་ཤོར་བར་དམ་འཛིན་ཡག་པོ་གནང་ཐུབ་མཁན་ཡང་མང་པོ་བྱུང་ཡོད་པ་རེད། དེ་འདྲའི་གོ་སྐབས་དམ་འཛིན་དང་རང་ཉིད་ཀྱི་འབད་རྩོལ་ཧུར་ཐག་གནང་མཁན་བོད་པའི་བུད་མེད་བསྟན་འཛིན་གསལ་སྒྲོན་ལགས་ཀྱི་སྐོར་ད་རིང་གསན་མཁན་རྣམ་པ་ཚོར་ལེ་ཚན་དེའི་ནང་སྙན་སྒྲོན་ཞུ་གི་ཡིན། Thanks everyone. Thank you so much. Enjoy the rest of your evening. And thank you so much to you, sir, as well, for giving out the award. Wonderful stuff. ཨ་མི་རི་ཀའི་ཀ་ལི་ཧྥོར་ནི་ཡ་མངའ་སྡེ་ནང་བཅའ་བཞུགས་བོད་པའི་བུད་མེད་བསྟན་འཛིན་གསལ་སྒྲོན་ལགས་སུ་ཉེ་དུས་སྤྱི་ཟླ་9་པའི་ནང་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་དབྱིན་ཡུལ་གྱི་མ་རྐང་ཁྲོམ་རའི་སྒྲིག་འཛུགས་ཤིག་གིས་21st Century Icon ནམ་དུས་རབས་21་པའི་མིག་དཔེ་ཞེས་པའི་ཕུལ་བྱུང་ན་གཞོན་འགོ་ཁྲིད་ཀྱི་ཆེ་བསྟོད་བྱ་དགའ་དེ་གནང་འདུག། དབྱིན་ཇིའི་ལུང་པ་གི་དཔལ་འབྱོར་ཚོགས་པ་London Stock Exchange གིས་ཟླ་བ་མང་པོ་རིང་ག་ཞིབ་འཇུག་བྱས་ནས་མི་23་ལ་21st Century Icon བྱ་དགའ་གནང་འདུག། འདི་ནང་ལོ་ང་ཚོའི་ཚོགས་པ་Kinstep འཆི་མེད་དང་སྐྱབས་བཅོལ་ཞུ་མཁན་མི་ལ་ཕྱག་ལས་གནང་མཁན་གྱི་ཚོགས་པ་དེ་ལ་ང་ཚོས་ཀྱི་ངོས་ལེན་བྱས་ནས་ཁོ་རང་ཚོས་བྱ་དགའ་དེ་གནང་སོང་། བྱ་དགའ་གནང་མཁན་ལ་ཁོ་རང་ཚོས་དུས་བཀག་སྒང་ལ་ཅིག་གཟིགས་ན་ཁོ་རང་ཚོས་ཀྱི་ཆ་རྐྱེན་མང་པོ་ཞིག་གཟིགས་གནང་གི་འདུག། ཆ་རྐྱེན་གཅིག་དེ་ཁོ་རང་ཚོ་འགོ་ཁྲིད་བྱེད་མཁན་ཚོགས་པ་གི་འགོ་ཁྲིད་བྱེད་མཁན་གྱི་མཐོང་རྒྱ་དང་དམིགས་ཡུལ་ག་འདྲ་ཡོད་པ་དེ་གཅིག་བྱས། གཉིས་པ་དེ་ཚོགས་པ་གི་ གཞན་ལ་ཕན་ག་འདྲས་ཐོགས་ཀྱི་འདུག་ཨ་ནི་མཐོང་རྒྱ་དེ་ག་འདྲས་ཆེ་འདུག་ཨ་ནི་དེ་གི་ཐོག་ནས་ལག་ལེན་ག་འདྲས་ག་གམ་བསྟར་ཐུབ་ཀྱི་འདུག་འདི་ཁོ་རང་ཚོ་ཞིབ་འཇུག་ཅིག་བྱེད་ཀྱི་འདུག། བསྟན་འཛིན་གསལ་སྒྲོན་ལགས་དེ་སྔོན་ཨ་མི་རི་ཀའི་སི་ཊན་ཧྥོར་ཌི་གཙུག་ལག་སློབ་གྲྭ་ཆེན་མོའི་ནང་རྒྱལ་སྤྱིའི་ཐོག་སྤྱི་ཚོགས་རིག་གནས་ཀྱི་སློབ་སྦྱོང་གནང་སྐབས་ལོ་རིམ་གསུམ་པའི་སྐབས་སུ་ཨ་རི་གཞུང་གི་སྙན་གྲགས་ཆེ་བའི་མཐོ་རིམ་སློབ་ཡོན་ཧེ་རི་ཨེས་ཊུ་རུ་མན་ཐོབ་གནང་ཡོད་པ་དང་། དེ་ནས་ལོ་རིམ་བཞི་པའི་སྐབས་རོ་ཌི་སི་སློབ་ཡོན་ཐོབ་ནས་དབྱིན་ཇིའི་སྙན་གྲགས་ཆེ་བའི་ཨོག་སི་ཕོར་ཌི་གཙུག་ལག་སློབ་གྲྭར་ལོ་གཉིས་རིང་སློབ་སྦྱོང་མཐར་སོན་པའི་རྗེས། མཉམ་འབྲེལ་རྒྱལ་ཚོགས་ཀྱི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ཚན་པའི་ནང་འཛམ་གླིང་གི་གནམ་གཤིས་ཐོག་དོན་གཉེར་དང་། ཨི་ཟི་རལ་དང་པེ་ལེ་སི་ཐན་བར་གྲོས་མོལ་གྱི་ལས་དོན་ཐད་ཕྱག་ལས་ཀྱི་ཉམས་མྱོང་བྱུང་ཡོད་ཅིང་། ལོ་གཉིས་དང་ཕྱེད་ཀ་ལྷག་ཙམ་གྱི་གོང་གསལ་སྒྲོན་ལགས་ཀྱིས་ཀ་ལི་ཧྥོར་ནི་ཡ་མངའ་སྡེའི་ནང་ཕྱི་མི་སྐྱབས་བཅོལ་བ་ཚོར་ལས་ཀའི་གོ་སྐབས་འཐབ་རྩོད་ཀྱི་རོགས་རམ་གནང་མཁན་ཀིན་སི་ཊེབ་ཁེ་གཉེར་ལས་ཁང་གསར་འཛུགས་གནང་འདུག། ཨ་ནི་ང་རང་ད་ལྟ་རྒྱལ་སྤྱིའི་ལས་ཁུངས་ནང་ལོ་གཉིས་རིང་ག་ཉམས་མྱོང་བསགས་ནས་ད་དངོས་གནས་ཕྱི་མི་དང་སྐྱབས་བཅོལ་ཞུ་མཁན་དེ་ཚོ་ལ་གོ་སྐབས་ཞེ་དྲག་མཐོང་མ་སོང་། ཨ་ནི་དེ་ཕྱི་རྒྱལ་ལ་ཚུར་ལོག་ཡོང་དུས་ག་ལ་ཟླ་བ་6་རིང་ག་ཞིབ་འཇུག་བྱེད་དུས་ག་ལ་སྐྱབས་བཅོལ་ཞུ་མཁན་དང་ཕྱི་མི་གི་མི་དཀའ་ལས་ཁག་ཤོས་གཅིག་དེ་ལས་ཀ་རག་ཡ་དེ་གཅིག་རེད་ཤག་དེ་སོང་ཙང་ང་རང་ཚོགས་པ་དེ་བཙུགས་ནས་ང་ཚོས་ད་ལྟ་ཕྱི་མི་དང་སྐྱབས་བཅོལ་ཞུ་མཁན་གཉིས་ཆ་ལ་ག་ཚོད་མང་མང་ལས་ཀ་བྱེད་ཐུབ་ཡས་ཀྱི་ང་ཚོའི་དམིགས་ཡུལ་དེ་བཞག་ཡོད། ཨ་ནི་ད་ལྟ་ཕྱི་རྒྱལ་ནང་ལོགས་ལ་ད་དེ་ཆབ་སྲིད་ཐོག་ནས་དཀའ་ངལ་ཤུགས་ཆེན་པོ་ཆགས་ཡོད་དུས་ག་ལ་དོ་སྣང་བྱེད་མཁན་མང་པོ་ཞིག་སླེབས་ཡོང་གི་འདུག་འདི་དངོས་གནས་བཀའ་དྲིན་ཆེན་པོ་ཡིན་བསམ་གྱི་འདུག་ག་ཅི་ནི་ང་རང་ཚོ་ཕྱི་མི་བྱས་ཨ་ནི་སྐྱབས་བཅོལ་ཞུ་མཁན་དེ་ཚོ་མ་འོངས་པ་ལས་ཀ་དེ་ཚོ་ཡག་པོ་ཞིག་བྱེད་ཀྱི་འདུག་ཨ་ནི་ཧུར་ཐག་པར་ཐག་ཞིག་བྱེད་ཀྱི་འདུག་ཡིན་ནའི་མཐོང་རྒྱ་མེད་པ་བྱས་ཨ་ནི་གོ་སྐབས་ཞེ་དྲག་རག་ཐུབ་མི་འདུག་འདི་སོང་ཙང་ང་ཚོ་ཀིན་སི་ཊེབ་དེ་ཚོགས་པ་བཙུགས་ཡས་ཀྱི་དམིགས་ཡུལ་འདི་རང་ཡིན། རྒྱ་གར་དུ་སྐྱེས་གནང་ནས་བཙན་བྱོལ་སྤྱི་ཚོགས་ཀྱི་ནང་འཚར་ལོངས་ཀྱིས་ཤེས་ཡོན་གྱི་ལམ་ནས་རང་ཉིད་ཀྱི་མི་ཚེའི་མདུན་ལམ་འཚོལ་ཐབས་གཅིག་པུ་མ་ཡིན་པར། རྒྱ་ཆེ་སའི་ཨ་མི་རི་ཀའི་སྤྱི་ཚོགས་ཀྱི་ནང་གསར་གཏོད་ཀྱི་འགོ་ཁྲིད་ནུས་པ་བཏོན་ནས་རྒྱལ་སྤྱིའི་ནང་གྲགས་ཆེ་བའི་སློབ་ཡོན་དང་བྱ་དགའ། ད་ག་ནང་བཞིན་ངོས་འཛིན་སོགས་ཐོབ་གནང་མཁན་བསྟན་འཛིན་གསལ་སྒྲོན་ལགས་ཀྱིས་བོད་པའི་གཞོན་སྐྱེས་གཞན་ཚོར་རང་གི་མི་ཚེའི་ཉམས་མྱོང་གི་ཐོག་ནས་ལམ་སྟོན་འདི་ལྟར་གནང་གི་འདུག། ནི་དེ་གཅིག་པུ་སློབ་སྦྱོང་དང་ལག་ཁྱེར་དེ་གཅིག་པུ་ཡོད་ཡ་འགྲིག་གི་མ་རེད། སློབ་སྦྱོང་དང་ལག་ཁྱེར་ཡིན་གཅིག་མིན་གཅིག་དགོས་རེད། ཡིན་ནའི་འདི་མཉམ་དུ་གཤིས་ཀ་དེ་ཡག་པོ་དགོས་རེད། གཤིས་ཀ་འཇམ་པོ་བྱས་དང་སོ་སོའི་བོད་པ་གི་རིག་གཞུང་དང་སྐད་ཡིག་དེ་ཁྱོན་ནས་བྱེད་པ་བྱེད་ཡ་མི་འདུག་ད་ང་རང་ཡིན་ན་འཛམ་བུ་གླིང་ནང་ལོགས་ལ་སྡིངས་ཆ་སྒང་ལ་སླེབས་ཡའི་རྒྱུ་མཚན་གཅིག་བོད་པ་བོད་མོ་ཡིན་པ་ཙམ་ལས་ཐུག་གི་རེད། དེ་སོང་ཙང་ཁྱོད་ཚོ་གཅིག་པ་གཅིག་རྐྱང་བོད་པ་གཞོན་སྐྱེས་ཡིན་གྱི་འདུག་ག་ལ་རང་བཞིན་མེད་ཅིག་མ་འདྲ་བ་མཐོང་གི་རེད། འཛམ་བུ་གླིང་གི་རང་བཞིན་མེད་ཅིག་གོ་སྐབས་མང་བ་སྤྲད་ཀྱི་རེད། འདི་སོང་ཙང་ཡིན་གཅིག་མིན་གཅིག་གོ་སྐབས་དེ་ཚོ་རྩ་ཆེན་པོ་བརྩིས་ནས་ཡིན་གཅིག་མིན་གཅིག་ལག་ལེན་བསྟར་ནས་ཟིན་རོགས་བྱེད། ད་ལྟའི་སྐབས་དེར་བསྟན་འཛིན་གསལ་སྒྲོན་ལགས་Earth's Call Foundation ཞེས་པའི་ཐེབས་རྩ་ཁང་དེའི་སློབ་སྟོན་པ་རྒན་པ་དང་འགན་འཛིན་ལྷན་ཚོགས་ཀྱི་ཚོགས་མིའི་ལས་གནས་ཀྱི་ཐོག་ཕྱག་ལས་གནང་བཞིན་པ་རེད། ཁོང་གིས་ད་བར་གནང་བའི་ཕྱག་ལས་ཁག་ལ་ཕྱོགས་མང་པོ་ནས་ངོས་འཛིན་མཐོ་པོ་ཐོབ་ཡོད་པའི་གྲས་སུ་ཁོང་ལ་འཛམ་གླིང་དཔལ་འབྱོར་གླེང་སྟེགས་ཀྱི་གོ་ལའི་ནང་འགྱུར་བ་བཏང་གནང་མཁན་དང་། ཨོ་ཙིའི་དུས་དེབ་ཀྱི་མི་རབས་གསར་པའི་སྤྱི་དམངས་ཐོབ་ཐང་འགོ་ཁྲིད། ད་ག་ནང་བཞིན་Forbes དུས་དེབ་ཀྱི་དུས་རབས་གསར་པའི་ནང་བྱས་རྗེས་འཇོག་ཐུབ་མཁན་ཞེས་བསྟན་འཛིན་གསལ་སྒྲོན་ལགས་སུ་ད་ཕན་ངོས་འཛིན་དང་གདེང་འཇོག་རིམ་པ་ཐོབ་གནང་བཞག་གོང་དུ་གསན་གཟིགས་གནང་བའི་ལེ་ཚན་དེའི་རྩོམ་སྒྲིག་ཞུ་མཁན་རིག་ལྡན་སྒྲོལ་མ་དང་བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་རེད། རྣམ་པ་ཚོས་ལེ་ཚན་དེ་གཟིགས་པར་ཐུགས་རྗེ་ཆེ། མཚམས་འདིར་ད་རིང་གི་བརྙན་འཕྲིན་ལས་རིམ་དེ་ད་ག་མཇུག་བསྡོམས་ཞུ་གི་ཡིན། ལྷན་རྒྱས་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་།